རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་ཁ་སང་གི་འཕྲོས་ནས་མར་བལྟས་ཚེ་ཞུ་བ་ཡིན་ན། ཁ་སང་ང་ཚོ་རྗེ་རིན་པོ་ཆེ་བོ་དོང་ཨེ་ལ་ཕེབས་པའི་སྐོར་ཞུ་བ་རེད། དེ་ནས་བོ་དོང་ཨེ་ནས་སྣར་ཐང་དུ་ཕེབས་པ་རེད། འདི་ཡར་དབུས་དང་མཉན་ཡོད་ལ་འགྲོ་དགོས་ན་ལམ་ཁ་འདྲ་བོ་ཁེགས་འདུག་བ། འདུག་སེ་བྱས་ནས་སྣར་ཐང་ལ་ཕེབས། ད་ད་ལྟ་གི་སྣར་ཐང་ལ་ཕེབས་ཐེངས་དེ་གཉིས་པ་ཡིན་པ། དང་པོ་དབུས་ནས་གཙང་ལ་ཕེབས་ཡོང་དུས་ཞྭ་ལུ་ལ་གཙོ་བོ་གཅིག་ཕེབས། དེ་ནས་སྣར་ཐང་བརྒྱུད་ནས་ས་སྐྱ་ལ་ཕེབས་པ་རེད་བ། ས་སྐྱ་འདི་འདུག་བ། དབུས་ནས་མར་ཕེབས་ཡོང་བའི་སྐབས་སུ་སྣར་ཐང་ལ་མཛད་རིམ་ཟེར་ག་མེད་པ་བྱས། ད་ད་ལྟ་སྣར་ཐང་ལ་ཡར་ཕེབས་པའི་སྐབས་སུ་སྣར་ཐང་ལ་གཙོ་བོ་མངོན་པ་དང་ཕར་ཕྱིན་གྱི་སྐོར་ལ་གསུང་ཆོས་མང་པོ་ཞུས་ཤག་ཨ་ནི་ཉང་སྟོད་ལ་ཕེབས་པ་རེད། ཉང་སྟོད་ཀྱི་ཐོག་མར་དེ་གནས་རྙིང་ལ་ཕེབས་ཤག་དེ་ནས་ཉང་སྟོད་སྨད་སྤྱི་ཡོངས་ཀྱི་ངོ་སྤྲོད་དེ་མཇུག་ལ་ཞུ་ཆོག་པ་བྱས། ཉང་སྟོད་དུ་ཕྱག་ཕེབས། གནས་རྙིང་དུ་ཐོག་ཙམ་ཞིག་བཞུགས། གནས་རྙིང་པའི་གཟུངས་སྒྲུབ་ཀྱི་སྟེང་དུ་ཕར་ཕྱིན་གྱི་གྲྭ་སྐོར་མཛད། དེའི་དགུན་གནས་རྙིང་དུ་བཞུགས། གནས་རྙིང་པའི་དོན་གཉེར་བ་དང་ཕྱག་ཕྱི་ལ་བྱོན་པ་འགའ་ཞིག་གིས་ནན་ཆེར་གསོལ་བ་བཏབ་པ་ལ་བརྟེན་ནས། དེའི་གོང་མངོན་པ་ཀུན་ལས་བཏུས་ལ་ཆེད་དུ་གཏད་པའི་གཟིགས་རྟོག་མ་མཛད་ཀྱང་། དེ་དུས་ཚིག་ལ་གཟིགས་པ་ཙམ་གྱི་དོན་ཡང་ཐུགས་ལ་ཅིག་ཅར་དུ་གསལ་བར་འཆར་བས། ཐོག་མར་གཟིགས་པའི་རིམ་པ་བཞིན་གཞན་ལ་ཡང་འདོན་པའི་སྒོ་ནས་མངོན་པ་ཀུན་བཏུས་ཚར་གཅིག་རྩ་ཤེས་མཛད་དོ། ད་ལྟ་རྒན་གྱིས་གསུངས་པ་དེ་ལས་གསལ་བཤད་ཅིག་ཞུ་བ་ཡིན་ན། གནས་རྙིང་གི་མཛད་རིམ་དེ་ཐེངས་དང་པོ་དང་གཉིས་པ་ཆ་ལ་བསྡོམས་ནས་གསུང་གི་འདུག་བ། ད་ལྟ་ཐེངས་དང་པོའི་སྐབས་སུ་གནས་རྙིང་གཟུངས་སྒྲུབ་ཀྱི་སྐབས་སུ་གྲྭ་སྐོར་གཅིག་མ་གཏོགས་བརྒལ་མི་འདུག་དེ་ནས་མར་རྩེ་ཆེན་ལ་ཕེབས་སུ་འདུག་ཁོང་ཉང་སྟོད་ལ་ཡོང་དགོས་ཡག་གི་གཙོ་བོ་དེ་རྩེ་ཆེན་ནས་ཕེབས་ནས་ཉང་བན་ཀུན་དགའ་དཔལ་གྱི་དྲུང་ནས་དཀའ་གནད་མང་པོ་ཅིག་ལ་དོགས་གཅོད་ཞུ་ཡ་རེད་འདུག་ཁོང་སྣར་ཐང་ལ་བཞུགས་པའི་སྐབས་སུ་ཕར་ཕྱིན་གྱི་དཀའ་གནད་མང་པོ་ཅིག་དང་མངོན་པ་གི་དཀའ་གནད་མང་པོ་ཅིག་ཉ་ཊིཀ་གི་ནང་ལོགས་ལ་གཟིགས་ཡོད་པ་དེ་མཐོང་ནས་རྐང་བཙུགས་ནས་ཉང་སྟོད་ནས་ཉང་བན་ཀུན་དགའ་དཔལ་མཇལ་ཡ་ལ་ཕེབས་ཡོང་བ་དེ་འདྲ་ཅིག་རེད་ཤག་དེ་ནས་གནས་རྙིང་གི་དགོན་པ་དེ་རྒྱ་འཇམ་དཔལ་གསང་བ་གི་དུས་རབས་དགུ་པ་ནང་ཕྱག་བཏབ་པ་རེད། རྒྱ་འཇམ་དཔལ་གསང་བ་ཟེར་དེ་ཇོ་བོ་གདན་འདྲེན་མཁན་རྗེ་ལྷ་དགའ་དང་ཀླུ་དགའ་ཟེར་དེ་ཚོ་གི་ད་བརྒྱུད་པ་ཡིན། དེ་ནས་རྒྱ་འཇམ་དཔལ་གསང་བའི་གདུང་རབས་20དང་གནས་རྙིང་གི་མཁན་རབས་20། 20མ་རེད་ད། 40 40གི་མར་འཛིན་བཟུང་བྱས་བསྡད་པ་དང་། ཕྱིས་སུ་ཡིན་ན་སྤོ་ལ་བ་གི་དེ་ཡར་འབྲོག་བསམ་གཏན་དགོན་པའི་ཆོས་གཞིས་ལ་ཡར་བཞག་པ་ལ་སོགས། ད་ཡང་གནས་རྙིང་གི་ལོ་རྒྱུས་དེ་མང་པོ་ཞེ་དྲག་བཤད་ཡ་འདུག་གནས་རྙིང་ནས་རྩེ་ཆེན་ལ་ཕེབས་པ་རེད། ཕེབས་ས་གི་ལམ་ཁ་ད་དེ་ཚོ་དེ་སྔོན་ལ་མང་པོ་ཞུས་ཚར་བ་ཡིན་ཚར་དུས་དུས་ཚོད་འཕྲོ་བརླག་རེད། ཡང་བསྐྱར་ཞུ་མི་དགོས་པ་བྱས། ཆོས་ལ་རྩེ་ཆེན་དུ་ཕེབས་པར་མཛད་ནས། མཁས་པའི་དབང་པོ་རིན་པོ་ཆེ་ཉང་བན་ཀུན་དགའ་དཔལ་གྱི་སྤྱན་སྔར། ཕར་ཕྱིན་གྱི་ཟབ་ཁྲིད་ཚར་གཅིག་གསན། རྗེ་བཙུན་རེད་མདའ་བ་གཡར་ཏེ། ས་སྐྱ་ནས་རྩེ་ཆེན་ན་ཕེབས་འདུག་པ་ལ། མངོན་པ་མཛོད་ཀྱི་རང་འགྲེལ་གྱི་སྟེང་ནས་མཛུབ་ཁྲིད་དུ་མཛད་དེ། གསན་པས་གཞུང་གི་ཚིག་རིས་ཙམ་ལ་བརྟེན་པ་མ་ཡིན་པར། བསྟན་བཅོས་ཀྱི་ལུས་ཡོངས་སུ་རྫོགས་པའི་དོན་གྱི་ཁོག་ལེགས་པར་འགྲེལ་ནས་འགངས་ཆུད་པའི་གོ་བ་གོ་ཆོད་དུ་སྟེར་ནུས་པ་ཞིག་འདུག་པས་དད་པ་ཆེན་པོ་འཁྲུངས། གང་གསུང་ཐམས་ཅད་ལན་རེ་ཁོ་ནའི་ཚིག་དོན་ལྷག་མ་མེད་པ་ཐུགས་སུ་ཆུད་ཅིང་། དཀའ་བའི་གནད་རྣམས་ལ་དྲི་རྟོག་ལེགས་པར་མཛད་པས་རྗེ་བཙུན་པ་ཡང་ཤིན་ཏུ་ཐུགས་འཕྲོག་པར་གྱུར་ཏེ། ཁྱེད་ལ་མཛུབ་ཁྲིད་བྱེད་པ་ལ་ལེགས་པར་སྦྱང་དགོས་པར་འདུག་ཅེས་གསུངས། རྩེ་ཆེན་གྱི་དགོན་པ་དེ་འདི་རེད་ཤག་རི་འབུར་འབུར་ཟེར་དགོས་རེད་གི། རྡོག་རྡོག་ཟེར་དགོས་རེད། ནུར་ནུར་ཟེར་དགོས་རེད། ད་དེ་འདྲ་ཅིག་གི་ངོས་ལ་འདུག་བ། ཁ་འདི་ཕལ་ཆེར་ལྷོ་ནུབ་ལ་བལྟས་ཏེ་ཡོད་པའི་བཟོ་འདྲ་རེད། ཁ་སང་ངས་ཞུ་བ་ནང་བཞིན་འདི་བལྟ་དགོས་རེད་ད། འདི་དམར་པོ་འདི་ག་བ་འདུག་ན་དེ་བྱང་རེད། དེ་ཁྱེད་རྣམ་པ་གིས་བལྟས་ནས་ལུང་པ་འདི་ཁ་ག་བར་བསྒྱུར་ཤག་ཤར་ལྷོ་ནུབ་བྱང་དེ་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་འདུག་འོ་དེ་ཡང་ཡང་ཁྱེད་རྣམ་པས་གཟིགས་རོགས་གྱིས། དེ་ནས་བརྩེ་ཆེན་གྱི་རྒྱབ་རི་གི་འདི་རི་རྡོག་རྡོག་དེ་ཡ་མཚན་ཤོས་ཅིག་འདུག་བ། ཉ་ཅིག་ཇི་མ་ཇི་བཞིན་ཉ་རྒས་པ་འདི་འདྲ་རེད་བསྡད་མཁན། སྦོ་ལེབ་ལེབ་རེད་བསྡད་མཁན་དེང་སང་གཅིག་འདུག་ད་ལྟ་ངས་མིང་མི་ཤེས། ཇི་མ་ཇི་བཞིན་ཅིག་འདུག་བ། ད་འདི་རི་འདི་ལ་འགྲེལ་བཤད་དང་བཤད་སྲོལ་མང་པོ་ཞིག་འདུག་སྤྱིར་བཏང་བརྩེ་ཆེན་གྱི་དགོན་པ་དེ་ཉ་དབོན་ཀུན་དགའ་བར་གྱི་དུས་རབས་14གི་ནང་ལོགས་ལ་ཕྱག་བཏབ་པ་རེད་ཟེར། ཁ་ཤས་ཀྱིས་རྒྱ་མགར་རྩེ་བས་ཕྱག་བཏབ་པ་རེད་ཟེར་གྱི་འདུག་ད་དེ་གཉིས་དེ་ངས་བལྟས་ཡིན་ན་མཆོད་ཡོན་འདྲ་བོ་མེད་འགྲོ་བསམ་གྱི་འདུག་ཀཿཐོག་སི་ཏུ་གི་དབུས་གཙང་གནས་ཡིག་གི་ནང་ལོགས་ལ་བརྩེ་ཆེན་ལ་གྲྭ་ཚང་དགུ་ཡོད་རེད་ཟེར། ཡིན་ན་ཡང་ཕྱིས་སུ་དབྱིན་ཇིའི་དམག་གིས་གཏོར་ནས་ཞེ་དྲག་ཞེ་དྲག་མེད་པ་ཆགས་ཤག་གསུངས་འདུག་བ། དེ་ནས་བརྩེ་ཆེན་ལ་བླ་ཁག་དགུ་ཡོད་པ་དང་། བུ་སློབ་དང་ས་སློབ་དང་དགེ་སློབ། དེ་འདྲའི་གི་ད་ལུགས་སྲོལ་མང་པོ་ཅིག་མཉམ་དུ་འདུས་བསྡད་པ་ཅིག་རེད། ཕྱིས་སུ་ཡིན་ན་བསྟན་རྒྱས་གླིང་གི་འཛིན་སྐྱོང་འདྲ་བོ་དེ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་བ། དེ་ནས་བརྩེ་ཆེན་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་རྒྱལ་རྩེ་རྫོང་ཁོངས་གཏོགས་བྱས། གནས་རྙིང་དེ་དེང་སང་གི་དབང་དུ་བྱས་པ་ཡིན་ན། ཁང་དམར་རྫོང་ཁོངས་གཏོགས་རེད་ཤག་ཁོ་གཉིས་ཞེ་དྲག་རྒྱང་ཐག་རིང་པོ་ད་རེད་མི་འདུག་ས་ཁྲ་ནང་ལོགས་ནས་གསལ་གྱི་འདུག་བ། ད་འདི་བརྩེ་ཆེན་གྱི་རྒྱབ་རི་དེ་ལ་འགྲེལ་བཤད་སྙིང་རྗེ་མོ་དེ་འདྲ་ཡོད་རེད། ཀུན་མཁྱེན་ཏཱ་ར་ནཱ་ཐ་གི་ཉང་ཆོས་འབྱུང་གི་ནང་ལོགས་ལ་རི་འདི་ཤམྦྷ་ལ་ཕོ་བྲང་རེད་ཟེར། རི་འདི་ཟེར་བརྩེ་ཆེན་གྱི་རི་འདི་ལ་གོ་ད་བརྩེ་ཆེན་དགོན་པ་གི་རྒྱབ་རི་རྡོག་རྡོག་དེ་ནི་ཤམྦྷ་ལ་གི་ཕོ་བྲང་རེད་ཟེར་ལུགས་སྲོལ་ཡོད་རེད་ཟེར། ནི་ཁ་ཤས་ཀྱིས་ཟེར་ན་གྲི་གུམ་བཙན་པོ་གི་ཕོ་བྲང་ཤམ་བུ་རྩེ་དགུ་གི་ཤུལ་ཡིན་ཟེར་གྱི་ཡོད་རེད་ཟེར། འོ་དེ་འདྲའི་གི་འགྲེལ་བཤད་མང་པོ་ཞིག་བརྒྱབ་ཤག་ད་ངས་ལོ་རྒྱུས་དེ་ཚོ་མར་བལྟ་འོང་དུས་གྲི་གུམ་བཙན་པོ་གི་ཕོ་བྲང་ཤམ་བུ་དགུ་བརྩེགས་ཟེར་ཡ་དེ་འདྲའི་གི་མཇལ་ཡ་མི་འདུག་ཡིན་ན་ཡང་གྲི་གུམ་བཙན་པོ་བསད་མཁན་ལོ་ངམ་ཡོད་རེད། ལོ་ངམ་གྱི་མཁར་དེ་ལ་ཤམ་བུ་དགུ་བརྩེགས་ལག་ལེན་ཟེར་ཡ་དེ་འདྲའི་ཡི་གེ་རྙིང་པ་ནང་གསལ་ཡིན་འདུག་བ། དེ་ཡིན་དུས་གྲི་གུམ་བཙན་པོ་གསོད་མཁན་གྱི་ལོ་ངམ་དང་གྲི་གུམ་བཙན་པོ་གཉིས་དེ་ནོར་ནས་དེ་བྱུང་མེད་འགྲོ་བསམ་འདུག་དེ་ཡིན་དུས་ཕལ་ཆེར་ལོ་ངམ་རྟ་རྫི་གི་ཕོ་བྲང་དེ་བྲག་རི་འདི་གི་རྩེ་ལ་བརྩིགས་མེད་འགྲོ་བསམ། ཡང་ན་བྲག་རི་འདི་གི་ཤུལ་འདྲ་བོ་ད་ལྟ་བརྩེ་ཆེན་དགོན་པ་འདི་འདྲ་བོ་ག་འདྲས་བརྩིགས་ཡོད་ན། ལོ་ངམ་གྱི་མཁར་ཕུ་དུས་ཀྱི་བྲག་གི་གསེབ་ནས་ག་རེ་ཡིན་ན་ཅི་ཅི་དམག་དམག་བྱས་ཟེར་དེ་འདྲའི་ལོ་རྒྱུས་རྙིང་པ་དེ་ཚོ་ནི་ཐོན་གྱི་འདུག་བ། ཨ་ནི་ལྷག་པར་དུ་ཏཱ་ར་ནཱ་ཐ་གི་གསུང་ན་ལོ་ངམ་དང་གྲི་གུམ་གཉིས་འཐབ་ས་གི་ས་ཆ་འདི་ད་འདི་རེད་ཟེར། ཁོ་གཉིས་འཛིང་ནས་ཅིག་ཞི་བ་བྱེད་རེད་ཟེར་གྱི་ཡོད་རེད་བ། གྲི་གུམ་བཙན་པོ་ལོ་ངམ་དང་འཛིང་གི་ཡིན་ཟེར་ནས་ད་འཛིང་ས་གི་ཡུལ་འདི་དུས་བཏབ་ནས་ད་ལོ་ངམ་བསྡད་ས་གོ་ལང་ནང་ལ་མར་ཡོང་ཕལ་ཆེར་འཛིང་ཡིན་པའི་བཟོ་འདྲ་བོ་དེ་འདྲས། འདི་ཡང་དཔེ་སྙིང་རྗེ་མོ་བཤད་ཡ་ཡོད་རེད། ད་འདི་ས་ཆ་དེ་ལ་ཅིག་གཟིགས་དང་། བརྩེ་ཆེན་དེ་འདི་རེད། གནས་རྙིང་དེ་འདི་རེད། ད་འདི་གཉིས་ཀྱི་མཚམས་སྟངས་འདྲ་བ་དེ་ང་ཚོ་ཤར་ལྷོ་ནུབ་བྱང་མ་འཁྲུག་ཡ་དང་ཁོང་དུ་ཆུད་ཡ་ལ་འདི་གནད་འགག་ཆེན་པོ་ཞིག་ཆགས་དགོས། འདི་རྒྱང་རྩེ། རྒྱང་རྩེ་སྤང་སྐོར་ཆོས་སྡེ་དང་རྒྱང་རྩེ་གི་དེ་བྲག་རྡོག་རྡོག་མཁར་བཙན་པོ་ཡོད་བསྡད་ས་དཔལ་རྒྱ་མཁར་རྩེ་བ། དཔལ་ལྡན་རྒྱ་མཁར་རྩེ་བ་ཟེར་ས་དེ་ད་དེ་ཡོངས་གྲགས་རེད། མི་ཤེས་མཁན་སུ་ཡོད་མ་རེད་བ། འོ་དེ་རེད། ད་རྒྱང་རྩེ་འདི་ཡིན་དུས་བརྩེ་ཆེན་འདི་བྱས། གནས་རྙིང་འདི་བྱས། ད་གནས་རྙིང་དེ་རྫོང་དེ་རྒྱང་རྩེ་རྫོང་རེད་མི་འདུག་ཁང་དམར་རྫོང་རེད་ཤག་ཚོད་དཔག་བྱས་ཡིན་ན་རི་རྒྱུད་དེ་གི་ཡར་མར་ཡིན་ནོ་བསམ་སོང་། དེ་ཡན་ཆད་དེ་གང་ལྟར་ཁང་དམར་རྫོང་རེད་ཤག་ལྷ་ས་ནས་ང་ཚོ་མར་ཡོང་དུས་འདུག་སེ་མར་ཡོང་གི་ཡོད་རེད་བ། དེ་གི་ཆ་ནས་ངས་ལྷ་ས་ནས་མར་ཡོང་མཁན་ཅིག་གི་མིག་གི་མཐོང་སྣང་དང་བསྟུན་པའི་པར་དེ་འདུག་སེ་བཞག་བཞག་ཡོད་རེད། དེ་ཡིན་དུས་ཤར་ལྷོ་ནུབ་བྱང་གང་ཡིན་པ་དེ་ཁྱེད་རྣམ་པ་འདི་འདྲའི་གི་ཅིག་གཟིགས་པ་ཡིན་ན་ཧ་གོ་ཐུབ་རེད་བསམ་འདུག་ད་བརྩེ་ཆེན་ནས་བསམ་གླིང་དུ་ཕེབས་པ་རེད། བསམ་གླིང་དེ་དེ་རེད། དཔོན་སློབ་གཉིས་ཀས་ཉང་སྟོད་བསམ་གླིང་དུ་ཆོས་པ་ལ་བྱོན་ནས་རྗེ་བཙུན་པ་ལ་དབུ་མ་ལ་འཇུག་པ་ཚར་གཅིག་གསན། རྗེ་བཙུན་པས་ཀྱང་དབུ་མ་གསུངས་པའི་སྔ་ཤོས་དེར་འདུག་ད་ དེ་ནས་པར་གཞན་པ་བཅོས་ནས་གཟིགས་པ་ཡིན་ན། ང་ཚོ་བསམ་གླིང་དེ་དགོས་ཡོད་རེད་བ། དེ་ཡིན་དུས་པར་དེ་ཡང་ལུང་པ་ཁོ་རང་གི་ཆགས་སྟངས་དང་མཐུན་པ་ཅིག་རེད། འདི་གི་མཚམས་ཐང་འདྲ་བོ་ལྟེ་བ་འདྲ་བོ་གཅིག་ག་རེ་ཟེར་ན་འདི་པ་སྣམ་རྫོང་རེད། རྫོང་ཁོ་རང་ཆགས་ས་གི་ས་ཆ་དེང་སང་གི་དབང་དུ་བྱས་པའི་པ་སྣམ་རྫོང་འདི་རེད་ད། ཤར་ལྷོ་ནུབ་བྱང་ག་རེ་ཞིག་ཁྱེད་རྣམས་འདི་གཟིགས། ལུང་པ་འདི་ཁ་ག་བ་བཅོས་ཤག་ད་འདི་ནས་མཚམས་ཐང་གཉིས་པ་དེ་འདི་རེད། འདི་ལ་འདུལ་གཞུང་ཟེར་གི་འདུག་འདུལ་གཞུང་། ཉང་སྟོད་སྨད་ཀྱི་ས་མཚམས་སེལ་དུས་འབྲོང་རྩེ་ནས་ཡིན་ཟེར་བ་དང་སྐུ་རུ་ནས་ཡིན་ཟེར་བ་དང་འདུལ་གཞུང་ཡན་ཆད་མན་ཆད་ཡིན་ཟེར་ཡ་གི་བཤད་སྲོལ་འདྲ་ཁ་ཤས་ཡོང་གི་འདུག་ད་འདི་འདུལ་གཞུང་ཟེར་དེ་རེད། འདི་ཡང་ལོ་རྒྱུས་མང་པོ་ནས་ཡོད་བསྡད་མཁན་གྱི་ས་ཆ་སྐད་གྲགས་ཆེ་ཡ་ཅིག་རེད་ཤག་དེ་ཡིན་དུས་ད་ལྟ་ང་ཚོ་བསམ་གླིང་ཟེར་དེ་འདི་རེད། འདི་གྲོང་ཚོ་ཅིག་འདུག་དགོན་པ་ཟེར་དམིགས་བསལ་གང་ཡོད་ས་མ་རེད། གྱང་རོ་འདྲ་བོ་ཅིག་ད་ལྟ་རྒན་འབྲུག་གྲགས་ལགས་ཕེབས་བསྡད་ཟེར་དེ་ནས་ཧ་གོ་འདུག་འདི་ཡིན་པ་དེ་ཀུན་མཁྱེན་ཏཱ་ར་ནཱ་ཐ་གི་བསམ་གླིང་གི་དགོན་པ་དེ་འདུལ་གཞུང་གི་ནུབ་ལ་ཡོད་རེད་ཟེར་ཡོད་རེད། ད་འདི་འདུལ་གཞུང་གི་ནུབ་ཏག་ཏག་ཆགས་ཡོད་རེད། ཉང་ཡུལ་དེ་འདུག་སེ་བྱས་ནས་མར་པ་སྣམ་ནས་འགྲོ་གི་ཡོད་རེད་བ། འདུལ་གཞུང་དེ་དེ་གི་ལུང་ལ་བྱས་བྱས། གང་ལྟར་བསམ་གླིང་དེ་འདུལ་གཞུང་གི་ནུབ་ཏག་ཏག་ལ། ཏག་ཏག་ཟེར་ན་མི་འདུག་ད་གང་ལྟར་ནུབ་ཀྱི་ཕྱོགས་ལ་ཡོད་རེད་ཟེར་བ་དེ་ཏག་ཏག་ཆགས་ཀྱི་འདུག་ཟེར། ཨོ་དེ་ནས་ཉང་སྟོད་བསམ་གླིང་ནས་རྩེ་པོ་ཏ་ལ་ལ་ཕེབས་པ་རེད་ཟེར་དེ་རེད། ད་ལམ་ཐག་ལ་སོགས་པ་དེ་ཚོ་དེ་ཤེས་མི་དགོས་པ་བྱས། རྣམ་ཐར་ཁ་ཤས་ནང་ལོགས་བལྟས་ཡ་ཡིན་ན་ཁོང་པོ་ཏ་ལ་ལ་ཕེབས་ཡ་གི་རྩིས་བརྒྱབ་ནས་བྱོན་ཡོང་བའི་སྐབས་སུ་དེ་ནས་ལོ་ཆེན་བྱང་ཆུབ་རྩེ་མོ་པོ་ཏ་ལ་ནས་གཙང་ལ་ཡར་ཕེབས་པའི་ལམ་བར་ཆོས་རྫོང་དུ་བ་བཅས་ལ་མཇལ་འཕྲད་བྱུང་བ་རེད་ཟེར། དེ་རེད། ད་དེ་ཁྱད་པར་ཟེར་མཁན་མི་འདུག་ཨ་རེད། ད་བསམ་གླིང་དགོན་པ་དེ་སུས་ཕྱག་བཏབ་མིན་ལ་སོགས་པ་དེ་རྗེས་སུ་ཡིན་ཟེར་གོ། བསམ་གླིང་གི་དགོན་པ་དེ་མར་པ་ལོ་ཙཱ་གི་སློབ་མ་རྔོག་སྟོན་ཀུན་དགའ་རྡོ་རྗེ་གིས་ཕྱག་བཏབ་པ་རེད་ཟེར་གྱི་འདུག་བ། དེ་ཡིན་ན་དུས་རབས་12 13པའི་འགོ་སྟོད་དེ་འདྲའི་ཅིག་ཆགས་ཡོད་རེད། ད་དེ་དགོན་པ་རྙིང་པ་འདྲ་བ་ཅིག་ཆགས་འདུག་བ། དེ་ནས་འདུལ་གཞུང་གི་ནུབ་ལ་ཡོད་པ་ལ་སོགས་པ་པར་རིས་དེ་ཚོ་དེ་སྔོན་ལ་བསྟན་པ་དང་རྒན་འབྲུག་གྲགས་ལགས་ཀྱིས་དེའི་ནང་ལོགས་ལ་གཉིས་དེ་འདྲའི་གཟིགས་ཡ་འདུག་བ། དེ་བྱས། ད་དེ་ནས་གནས་ཚུལ་གཞན་པ་ཅིག་ང་ཚོས་ཁ་སྐོང་བ་ཡིན་ན། རྗེ་རིན་པོ་ཆེ་ཐོག་མར་འབྲི་གུང་ལ་ཕེབས་པའི་སྐབས་སུ་དགུང་ལོ་17བྱས། རབ་བྱུང་དྲུག་པའི་ཆུ་གླང་བྱས། སྤྱི་ལོ་1373བྱས། ཕག་གྲུ་ཤཱཀྱ་རྒྱལ་མཚན་གྱི་ཁྲི་ལོ་དགུ་པ་བྱས། དེ་ནས་ཚར་དང་བདེ་བ་ཅན་དང་དེ་ཚོ་ལ་བསླབ་པ་སློབ་གཉེར་གནང་ནས། དགུང་ལོ་19གི་བར་དུ་བཞུགས་པ་རེད་ཟེར་ཡོང་དུས། 17 18 19བྱས་དུས་ད་ལོ་གསུམ་ཙམ་ཅིག་ཆགས་ཀྱི་འདུག་བ། ད་དགུང་ལོ་19གི་སྐབས་སུ་གཙང་ནས་ཕེབས་པ་ཡིན་ཙང་དེ་དུས་འདྲ་བ་ཅིག་ཆ་མཚོན་པ་ཡིན་ན་རབ་བྱུང་དྲུག་པའི་ཤིང་ཡོས་སྤྱི་ལོ་1375། དེ་ནས་སྣེ་གདོང་གོང་མ་གསུམ་པ་སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་ཁྲི་ལོ་གཉིས་པ་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་ད་ཁོང་དགུང་ལོ་19ལ་དབུས་ནས་གཙང་ལ་ཡར་བྱོན་པ་རེད་ཟེར་དེ་རེད་བ། དེ་ནས་གཙང་ནས་ཐེངས་དང་པོ་གང་དུ་ཕེབས་མིན་སྐོར་དེ་ད་ད་ལྟ་འདི་ཡན་ཆད་དེ་ལ་ཞུས་ཟིན་པ་རེད། ད་ལྟ་གཙང་ནས་ད་དབུས་ཀྱི་པོ་ཏ་ལ་ལ་མར་ཕེབས་ཡ་དེ་བཤད་ཡོང་དུས་སྐབས་དེ་དུས་འདྲ་བ་ཅིག་ཆ་མཚོན་པ་ཡིན་ན་ཁོང་དགུང་ལོ་20ཐམ་པ། ཨ་ནི་རབ་བྱུང་དྲུག་པ་གཅིག་པ་བྱས། ཨ་ནི་མེ་འབྲུག་སྤྱི་ལོ་1376། ཕག་གྲུ་གྲགས་པ་བྱང་ཆུབ་ཀྱི་ཁྲི་ལོ་གསུམ་པ། དེ་འདྲས་ཅིག་ཆགས་ཀྱི་འདུག་བ། ད་གཙང་ལ་ཕེབས་པའི་དུས་ཡུན་དེ་ཕལ་ཆེར་ལོ་གཉིས་ཟེར་གི་རེད། ལོ་ངོ་གཉིས་ཟེར་གི་རེད། ད་དགུང་ལོ་19ལ་ཡར་ཕེབས་དུས་20གི་སྟོན་ཀ་དེ་ལ་དབུས་ལ་མར་འཁོར་འདུག་བ། འོ་དེ་འདྲས་ཅིག་ཞུས་ནས་ཡར་ཡིན་ན་བསམ་སོང་། དེ་ནས་ཐེངས་རྗེས་མ་དེ་ལ་ད་ལྟ་ང་ཚོ་རྗེ་རིན་པོ་ཆེ་གཙང་ལ་ཐེངས་དང་པོ་ཕེབས་པའི་སྐོར་དེ་གང་ལ་གང་འཚམ་ཅིག་ངོ་སྤྲོད་ཞུས་པ་རེད། ད་སྐབས་འདི་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་ས་སྐོར་དེ་ཚོ་དེ་ང་ཚོས་ངོས་ཟིན་ཡ་དང་ཁོང་དུ་ཆུད་ཡ་ཆེད་དུ་ཡིན་དུས། ཐེངས་རྗེས་མ་དེ་ལ་གཙང་གི་ལུང་པ་སྤྱི་ཡོངས་དེ་ས་ཁྲ་གི་ལམ་ནས་ཁོང་དུ་ཆུད་ཡ་ག་འདྲས་ཅིག་ བྱས་ན་ཡག་གི་འདུག་ཡང་དེ་ལས་གདམས་ངག་འདྲ་བོ་མན་ངག་འདྲ་བོ་ཡང་དེ་འདྲའི་གི་འདུག་བས། ལས་སླ་བོ་ཅིག་གི་ཁོང་དུ་ཆུད་ཡག་གི་ཅིག་ཐབས་ཤེས་འདྲ་བོ་དེ་འདྲ་འདུག་བས་ཅིག་སྐབས་རྗེས་མ་ནང་དེ་ར་རེ་ལྟ་ཡ་ཡིན།